ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ར་ཤི་ཡ་གི་འཕུར་གྲུ་བཟོ་གྲྭ་དེ་འདྲ་ཅིག་གི་གཙོ་འཛིན་ཞིག་ལ་རྨས་སྐྱོན་ཧ་ཅང་ཚབས་ཆེན་ཕོག་ཡོད་པའི་ཛ་དྲག་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་5ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ར་ཤི་ཡ་གི་འཕུར་གྲུ་བཟོ་གྲྭ་དེ་འདྲ་ཅིག་གི་གཙོ་འཛིན་ཞིག་ལ་རྨས་སྐྱོན་ཧ་ཅང་ཚབས་ཆེན་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་རླངས་འཁོར་ལ་འབར་གས་ཀྱི་དོན་རྐྱེན་བྱུང་བའི་འོག་ནས་རྨས་སྐྱོན་ཕོག་པ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་རླངས་འཁོར་ལ་འབར་གས་དོན་རྐྱེན་བྱུང་ས་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། ད་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་གྲོང་ཁྱེར་ཆེ་ཁག་མང་པོ་ཡོད་པ་ནང་ལོགས་ནས་གྲོང་ཁྱེར་ཆེ་ཁག་གཅིག་ཡིན་བསྡད་པ། ད་དེ་ཡུ་ཁུ་རེན་དང་ས་མཚམས་ནས་ཕར་བརྩིས་པ་ཡིན་ན་ཧ་ལས་པ་གི་རྒྱང་ཐག་རིང་པོ་ལ་ཡོད་པ་དང་། ཁ་ཛག་སི་ཐན་ལབ་ཡ་ད་དེ་ཚོ་གི་ས་མཚམས་ཕྱོགས་ལ་ཡོད་བསྡད་པའི་གི་དམིགས་བསལ་གྱི་ར་ཤི་ཡ་གི་ད་གྲོང་ཁྱེར་ཆེན་པོ་ཅིག་ཡིན་པ་བཤད་གི་འདུག་ད་དེ་ལ་ཡོངས་གྲགས་ཐོག་ནས་ཡེ་ཁ་ཐེ་རིན་བྷག་ལབ་ནས་འདི་ལབ་འདུག་ད་དེའི་གི་ཉེ་འགྲམ་ལ་ཨ་ནི་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་ད་ཧ་ལས་པ་གི་རྒྱང་ཐག་རིང་བའི་གི་ད་ར་ཤི་ཡ་གི་ས་ཆ་ཨུ་ར་མའུན་ཊེན་ལབ་ནས་རི་བོ་ཅིག་མི་འདུག་ད་དེ་ཚོ་གི་ཕྱོགས་ལ་ཡོད་པའི་གི་གྲོང་ཁྱེར་ཆེན་པོ་ཅིག་ཡིན་བསྡད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དེ་གི་ཉེ་འགྲམ་ལ་བྱུང་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། དེ་ནི་ད་རེས་ར་ཤི་ཡ་གི་ད་འཕུར་གྲུ་གི་བཟོ་གྲྭ་དེ་འདྲ་ཡིན་ན་དེ་ནི་གྲོང་ཁྱེར་ཆེན་པོ་འདི་གི་ཉེ་འགྲམ་ལ་བཙུགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་རེས་རླངས་འཁོར་གི་འབར་གས་དོན་རྐྱེན་དེ་འདི་ནང་ལ་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་ལྟ་གྲོང་ཁྱེར་ཆེན་པོ་ཡེ་ཁ་ཐ་རིན་བྷག་ལབ་ཡ་འདི་གི་བཟོ་གྲྭ་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཅིག་ཡོད་ས་རེད། ཨིན་ཌ་སི་ཊི་རི་ཧབ་ལབ་ཡ་ཅིག་ད་དེའི་གི་ཉེ་འགྲམ་ལ་ཨ་ནི་ད་རེས་ར་ཤི་ཡ་གི་ད་འཕུར་གྲུ་གི་བཟོ་གྲྭ་འདི་ལས་ཀ་བྱེད་ས་གཙོ་བོ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ད་དེ་ནང་ལ་ད་རེས་ཀྱི་རླངས་འཁོར་གྱི་འབར་གས་དོན་རྐྱེན་འདི་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ནང་ལ་རླངས་འཁོར་འབར་གས་དོན་རྐྱེན་བྱུང་ནས་དེ་ནས་རླངས་འཁོར་ནང་ལོགས་ཡོད་པའི་གི་ད་ཆི་ཟེར་གི་རེད་གོ་ཅིག་མི་དེ་འདྲ་ཡིན་ན་སྤྱིར་བཏང་གི་མི་མ་ཡིན་པ། ཨ་ནི་གོང་དུ་ཞུས་པ་ནང་བཞིན་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་མི་སྣ་ཅིག་དེ་དེ་འདྲ་ཡིན་ན་ད་བཟོ་གྲྭ་འཕུར་གྲུ་གི་བཟོ་གྲྭ་འདི་གི་གཙོ་འཛིན་ལབ་དགོས་རེད་པ། CEO ཡང་ན་ཆིབ་ལབ་ཡ་ད་འདི་ཡིན་པ་བཤད་བསྡད་ཀྱི་འདུག་འདི་གི་མོ་ཊ་ལ་ཡང་ན་རླངས་འཁོར་ལ་འབར་གས་ཀྱི་དོན་རྐྱེན་བྱུང་ནས། དེ་ནས་ཆི་ཟེར་གི་རེད་གོ་ཁོ་རང་ད་ད་ལྟ་ཧ་ཅང་གི་ཚབས་ཆེ་བའི་གི་སྨན་བཅོས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ད་གནས་ཚུལ་འགའ་ནང་ཐོན་པར་ལྟ་བ་ཡིན་ན། ཚབས་ཆེ་བའི་གི་སྨན་བཅོས་གཏོང་བའི་གི་རྒྱུ་མཚན་ལ་བརྟེན་ནས་ཅིག་བྱས་ན་ཁོ་རང་སྟབས་ཀྱིས་སྲོག་མགོ་མི་ཐོན་ནས་སྨན་བཅོས་འདི་གི་འོག་ནས་ད་གྲོངས་ཡང་སྲིད་པའི་གི་གང་ལྟར་དེ་འདྲ་གི་སྨན་བཅོས་ལྕི་མོ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ར་ཤི་ཡ་གི་འཕུར་གྲུ་གི་བཟོ་གྲྭ་འདི་འདྲ་ཡིན་ན། ད་ཁོ་རང་གིས་དེ་བཞིན་གྱི་ར་ཤི་ཡ་གི་དམིགས་བསལ་གྱི་ཆེད་ལས་ཀྱི་རུ་ཁག་དེ་འདྲ་ཅིག་ཡོད་ས་རེད། ཨིན་ཇི་ནི་ཡར་ཊིམ་ལབ་ཡ་ད་དེ་འདྲ་གི་ཟུང་འབྲེལ་གྱི་ཐོག་ནས་བཙུགས་པ་དང་། དེ་ནས་ད་ལྟ་ཁོ་རང་འཕུར་གྲུ་གི་བཟོ་གྲྭ་འདི་གི་གཙོ་འཛིན་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་འཕུར་གྲུ་གི་བཟོ་གྲྭ་འདི་གི་མིང་ལ་ཡིན་ན་ཨུ་ར་ཌྲོན་ཛ་བོ་ཌི་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་གི་གཙོ་བོ་ཆི་ཟེར་གི་རེད་གོ་ཅིག་ད་ཐོན་སྐྱེད་བྱེད་རྒྱུ་དེ་འདྲ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཨ་ནི་ར་ཤི་ཡ་གི་འཕུར་གྲུ་ཧ་ཅང་ཕོན་ཆེན་ཡུ་ཁུ་རེན་གྱི་ཐོག་ལ་བེད་སྤྱོད་གཏོང་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་འཕུར་གྲུ་ནང་ལོགས་ལ་རིགས་མང་པོ་ཡོད་བསྡད་པ། དེ་ནས་ར་ཤི་ཡ་ཆ་མཚོན་པ་ཡིན་ན་ད་ཕྱི་རྒྱལ་ཁབ་ཀྱི་འཕུར་གྲུ་བེད་སྤྱོད་གཏོང་རྒྱུ་དེ་འདྲ་ནི་ཨི་རན་གྱིས་བཟོས་པའི་གི་འཕུར་གྲུ་ཤ་ཧིད་ལབ་ཡ། འདི་བེད་སྤྱོད་ཧ་ཅང་ཕོན་ཆེན་གཏོང་བའི་དེ་འདྲའི་གནས་ཚུལ་རེད། ད་ད་ལྟ་ཁོ་རང་ཚོ་རྒྱ་ནག་ནས་ཐོན་སྐྱེད་བཟོ་རྒྱུ་གི་ཐོག་ནས་བཤད་ཡོང་དུས་ད་ལྟ་གི་འཕུར་གྲུ་གི་བཟོ་གྲྭ་འདི་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་པ། དེ་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་བྱས་ནས་ཡུ་ཁུ་རེན་གི་ཐོག་ལ་ར་ཤི་ཡ་གི་འཕུར་གྲུ་ད་བེད་སྤྱོད་གཏོང་བསྡད་པ་འདི་ཚོ་ཡིན་ན་མང་པོ་ཅིག་ད་ལྟ་གི་བཟོ་གྲྭ་འདི་གི་ནང་ལོགས་ནས་ཐོན་སྐྱེད་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་ད་ལྟ་ནང་ལོགས་ནས་ད་ཆི་ཟེར་གི་རེད་གོ་ཅིག་འཕུར་གྲུ་རིགས་འདྲ་མི་འདྲ་ཡོད་བསྡད་པ། དེ་ལ་ཡོངས་གྲགས་ཐོག་ནས་FPV drones དེ་འདྲ་ལབ་ཀྱི་འདུག་ད་དེ་ནང་ལོགས་ནས་འདིའི་གི་ཐོན་སྐྱེད་ཆེ་ཤོས་དང་ཨ་ནི་ར་ཤི་ཡ་གི་དམག་དཔུང་གི་ད་ག་རེ་ལབ་དགོས་རེད་ཅིག་ཡུ་ཁུ་རེན་གི་ཐོག་ལ་བེད་སྤྱོད་ཆེ་ཤོས་གཏོང་བ་དེ་འདྲ་ཡིན་ན་འཕུར་གྲུ་འདི་ལབ་ཀྱི་འདུག་ཨུ་པེ་རེ་ཌྲོན་སིས་ཊེམ་ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་ཨ་ནི་ཡུ་ཁུ་རེན་གི་ཐོག་ལ་ར་ཤི་ཡ་དམག་དཔུང་གི་བེད་སྤྱོད་གཏོང་བ་དེ་འཕུར་གྲུ་དེ་འདྲ་ཡིན་ན་འཕུར་གྲུ་གི་བཟོ་གྲྭ་འདི་གི་ཐོན་སྐྱེད་བྱས་པའི་གི་དེ་འདྲ་གི་ཡིན་པ་བཤད་བསྡད་ཀྱི་འདུག་དེ་ར་ཤི་ཡ་གི་དམག་མི་དེ་ཚོ་གི་ཡིན་ན་ཨ་ནི་འཕུར་གྲུ་འདི་ལ་ཧ་ཅང་གི་ཆི་ཟེར་གི་རེད་གོ་ཆེ་བསྟོད་ཆེན་པོ་བྱེད་ཀྱི་ཡོད་པ། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ འཕུར་གྲུ་འདི་ཚོ་ཐོན་སྐྱེད་བྱེད་དུས་དཔེ་མི་སྲིད་ཀྱི་སྟབས་བདེ་བོ་གོང་ཁེ་བོ། དེ་ནས་བེད་སྤྱོད་གཏོང་དུས་བེད་སྤྱོད་ཆེན་པོ་ཡོད་པ་འདི་ཚོ་གི་ནུས་པ་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཡོད་པ་ལ་དམག་མི་དེ་ཚོ་གིས་ཆེ་བརྗོད་ཆེན་པོ་བྱས་པའི་གི་དམིགས་བསལ་གྱི་འཕུར་གྲུ་ཡིན་པ་དང་། འཕུར་གྲུ་དེ་ཚོ་རིགས་ཕལ་ཆེ་བ་དེ་འདྲ་ཡིན་ན་ཆེན་པོ་དེ་འདྲ་མ་ཡིན་པ་ཆུང་ཆུང་མི་རེ་རེ་གི་བེད་སྤྱོད་གཏོང་རྒྱུ་གི་འཕུར་གྲུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་མཚོན་ཆ་གི་མ་ལག་འཕུར་གྲུ་ཡིན་པ་གི་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ད་ཆི་ཟེར་གི་རེད་ཅིག་རླངས་འཁོར་ལ་འབར་གས་ཀྱི་དོན་རྐྱེན་བྱུང་ནས་འདི་འོག་ནས་ཨ་ནི་རྨས་སྐྱོན་གཏོང་བའི་གི་ར་ཤི་ཡ་གི་འཕུར་གྲུ་བཟོ་གྲྭ་གི་གཙོ་འཛིན་ཁོ་རང་གི་མིང་ལ་ཝ་ལ་དི་མི་ཁྲི་ཁ་ཆུག་འདི་འདྲ་ཅིག་ལོག་འདུག་ད་ལྟ་ལོ་35་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཁོ་འདྲ་ཡིན་ན་ད་ལྟ་བཟོ་གྲྭ་འདི་གི་གཙོ་འཛིན་ཡིན་པ་མ་ཟད་པའི་གི་དེ་ནས་ཝ་ལ་དི་མི་ཕུ་ཁྲིན་དང་ད་དེ་ཚོ་དང་ཕྱོགས་ནས་དམག་དོན་དང་འབྲེལ་བའི་ཐོག་ནས་དཔེ་མི་སྲིད་གི་ཐག་ཉེ་བོ་ཡིན་པ་མ་ཟད། ལྷག་པར་དུ་དམག་འཁྲུག་འདི་གི་ཁྲོད་ནས་ཡིན་ན་དེ་ནས་ཆེས་གལ་ཆེ་བའི་གི་ད་འཕུར་གྲུ་གི་དེ་འདྲའི་དྲག་རྒོལ་སྤྲང་མོ་ཞིག་རེད་ཞེས་པ་ནང་ལོགས་ནས་དེ་ནས་ར་ཤི་ཡར་ཆ་མཚོན་པ་ཡིན་ན་འཕུར་གྲུ་གི་བཟོ་གྲྭ་གི་ད་ཆི་ཟེར་གི་རེད་ཅིག་གནད་འགག་ཆེ་ཤོས་ཀྱི་གྲས་ཀྱི་འཕུར་གྲུ་གི་བཟོ་གྲྭ་འདི་ཡིན་པ། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་གི་གཙོ་འཛིན་གཅིག་ལ་ད་རེས་ཨ་ནི་རླངས་འཁོར་གྱི་དོན་རྐྱེན་འབར་གས་ཀྱི་དོན་རྐྱེན་འོག་ནས་འདི་འདྲ་རྨས་སྐྱོན་གཏོང་རྒྱུ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འཕུར་གྲུ་བཟོ་གྲྭ་ལ་རང་བཞིན་གྱི་ཤུགས་རྐྱེན་ངན་པ་སྤྲད་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་པའི་དེ་འདྲ་རེད་ཤག་ཡིན་པ་ཡིན་ན་ད་ལྟ་གནས་ཚུལ་ཁ་གསལ་མེད་པ་དེ་ཆི་རེད་ཟེར་ཙམ་པ་ད་འབར་གས་ལ་དོན་རྐྱེན་བྱུང་རྒྱུ་དེ་ཡང་སྙིང་སུ་གིས་བྱས་རེད་ཟེར་རྒྱུ་འདི་ཨ་ནི་ད་ལྟ་གསལ་ཁ་མེད་པ་ཡིན་པ་ཡིན་ནའི། ར་ཤི་ཡ་གི་མི་སྣ་མང་པོ་གིས་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡང་སྐྱོན་བརྗོད་བྱེད་ཡ་གི་རང་བཞིན་གྱི་རྒྱུ་མཚན་ཆེན་པོ་ཅིག་ཆགས་བསྡད་པ་ག་རེ་རེད་ཟེར་ཙམ་པ་ད་ཡུ་ཁུ་རེན་གྱིས་ཡིན་ན་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་གཙོས་པའི་གི་ས་ཆ་མང་པོ་ནང་ལ་མི་སྣ་གལ་ཆེན་མང་པོ་ཨ་ནི་ཁོ་རང་ཚོ་གིས་ལྐོག་གསོད་གཏོང་རྒྱུ། དེ་ལྐོག་གསོད་གཏོང་རྒྱུ་དེ་འདྲ་ཡིན་ན་མེ་མདའ་ཐད་ཀར་རྒྱག་རྒྱུ་གི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་ད་རླངས་འཁོར་དེ་འདྲ་ཕལ་ཆེ་བ་དེ་རླངས་འཁོར་ལ་འབར་མདེལ་བསྒར་ནས་ད་ར་ཤི་ཡ་གི་དམིགས་བསལ་གྱི་དམག་དཔོན་ཆེན་པོ་དེ་འདྲ་མང་པོ་ཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ལྟ་འོང་དུས་ད་རེས་ཀྱི་ཆི་ཟེར་གི་རེད་ཅིག་རླངས་འཁོར་ལ་འབར་གས་དོན་རྐྱེན་བྱུང་རྒྱུ་དེ་སྤྱིར་བཏང་གི་མི་མ་ཡིན་པ་ད་གལ་ཆེ་བའི་གི་འཕུར་གྲུ་གི་བཟོ་གྲྭ་ད་དེ་འདྲ་ཅིག་གི་གཙོ་འཛིན་ལས་རེད་ནས་དུས་དེ་ནས་འཕུར་གྲུ་གི་བཟོ་གྲྭ་འདི་འདྲ་ཡིན་ན་ཐད་ཀར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་འབྲེལ་བའི་ཐོག་ནས་བེད་སྤྱོད་གཏོང་རྒྱུ་གི་གནད་དོན་ཅིག་རེད་ནས་དུས་ཨ་ནི་དེའི་འབྲེལ་བ་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་པ་ཡིན་ན་ཡུ་ཁུ་རེན་གྱི་ཡིན་ན་ད་ལྟ་ཨ་ནི་ཁོ་རང་ཚོ་གི་འདི་འདྲ་གི་དྲག་རྒོལ་བྱེད་རྒྱུ་དང་གནས་ཚུལ་གང་ཡང་ཅིག་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།